ཟེར་མི་ཕྱིར། ད་ལྟ་དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་གྱུར་ཟེར་གྱི་ཐད་ཀར་གསར་བརྗེ་བྱས་པ་ཡིན་པ་ཡིན་ན། ཨོ་ལགས་སོ། ད་ལྟ་དེ་རེད་བ་རེད། བློའི་སྟོབས་ཀྱིས་ཟིལ་གྱིས་མནན་ཚུལ་ཟེར་དེ་རེད་བ། ད་བློའི་སྟོབས་ཀྱིས་ཟིལ་གྱིས་མནན་ཚུལ་དང་མཉམ་དུ་གྲུབ་པའི་ས་བཅད་ག་ཚོད་ཡོད་རེད། ཨོ་ལགས་སོ། དུས་ཚོད་ཞེ་དྲག་མི་འདུག་ར། ས་བཅད་བྲིས་མ། ཨ་ཡ་ད་ས་བཅད་བྲིས་མ་མ་བྱས་ར་བ། ད་གང་ལྟར་ཀྱང་དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་གྱུར་ཟེར་དེ་འཇུག་པའི་སྐབས་སུ་དོན་དག་གཙོ་བོ་ག་རེ་བསྟན་གྱི་ཡོད་རེད། དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་གྱུར་ཟེར་གྱི་ཚིག་དེ་ག་རེད་བ། ནུས་པ་འདྲ་བོ་ཞིག་ག་རེ་བསྟན་གྱི་ཡོད་ད། རིང་དུ་སོང་བ་ལ་ད་བདུན་པ་ལ་སླེབས་སོང་དུས་ཨ་ནི་བྱང་སེམས་པ་དེ་ཚོ་ཨ་ནི་ག་ས་ད་ལྟ་ཡུལ་ཤེས་པའི་ཆ་ལ་གནས་པའི་སྒོ་ནས་ཉན་རང་དེ་ཚོ་བློའི་སྟོབས་ཀྱིས་ཟིལ་གྱིས་མནན་གྱི་རེད་ལ། ཨོ་ཡ། ད་མ་ཡིན་པར་ཐལ། ཡུལ་ཤེས་པའི་ས་བྱང་ཆུབ་སེམས་དཔའ་དེ་དག་ས་བདུན་པ་ལ་སླེབས་པ་དེའི་ཚེ་ན་ཟེར་བ། ཡུལ་ཆེ་བའི་ཤེས་པའི་ཡུལ་ཆེ་བ་ཡུལ་ཆེ་བའི་ཤེས་པའི་སྟོབས་ཀྱིས་ཟེར་བ་ལ་སོགས་ཟེར་བ། ཉན་རང་རྣམས་བློ་ཡི་སྒོ་ནས་ཟིལ་གྱིས་མནན་ཟེར་བ་མ་ཡིན་པར་ཐལ། དེའི་སྐབས་སུ་ས་བདུན་པ་དེ་དག་གིས་ཟེར་བ་ལ་སོགས་ཉན་ཐོས་དང་རང་རྒྱལ་རྣམས་ཟེར་བ་ལ་སོགས་ཟེར། བློ་ཡི་སྟོབས་ཀྱིས་ཟིལ་གྱིས་མནན་ཐུབ་ཀྱི་མེད་པའི་ཕྱིར། ཡུལ་ཤེས་པའི་ཆ་ལ་གནས་མ་གནས་ཀྱི་ཁྱད་པར་གང་བྱ་ཡ་རེད། ཡུལ་ཤེས་པའི་ཆ་ལ་གནས་མ་གནས་ཀྱི་ཁྱད་པར་བྱ་ཡ་རེད། ཡུལ་ཤེས་པའི་ཆ་ལ་གནས། མ་ད་ཡུལ་ཆོས་ནི་ད་ག་ཚད་བློ་རིང་དུ་སོང་ད་ལྟ་བློ་ཡི་སྒོ་ནས་ཟིལ་གྱིས་མནན་ཚུལ་གྱི་རྒྱབ་ཁུངས་འདི་ད་ལྟ་མདོ་གཅིག་དྲངས་བསྡད་རེད་བ། མདོ་དྲངས་ནས་འདིའི་མདོ་ལུང་ཁུངས་ལ་བརྟེན་ནས་ཨ་ནི་ད་དཔལ་ལྡན་ཟླ་བ་གྲགས་པ་གིས་ཉན་རང་དགྲ་བཅོམ་པ་དེ་ཚོ་ཆོས་ཀྱི་བདག་མེད་རྟོགས་པ་གྲུབ་བསྡད་རེད་བ། རེད་བ། དེ་ལྟར་ད་ཉན་རང་ཁྱེད་རང་ཉན་རང་དགྲ་བཅོམ་པའི་གི་ཆོས་ཀྱི་བདག་མེད་རྟོགས་པ་སྒྲུབ་བྱེད་ཀྱི་ད་སྒྲུབ་བྱེད་ག་འདྲ་ཁྱེར་འདུག་ཡ། གསུམ་ཡོད་པའི་ནང་ནས་གཅིག་དེ་མ་སྐྱེས་ཤོག། ད་དོན་རྡོག་རྡོག་ག་རེ་བཤད་ཀྱི་ཡོད། དོན་དག་རྡོག་རྡོག་ག་རེ་ཟེར་གྱི་ཡོད། ད་དེ་ག་དེ་ད་བཏང་ཡོད་རོ། ཨ་རེ། དོན་འདི་བསྟན་པ་ད་ནི། ཉན་རང་དགྲ་བཅོམ་པ་འདི་ཚོ་གིས་ད་ས་དང་པོ་ན་གནས་པའི་བྱང་ཆུབ་སེམས་དཔའ་འདི་ཚོ་བློ་ཡི་སྟོབས་ཀྱིས་ཟིལ་གྱིས་མནན་ཚུལ་དེ་བློ་དབང་ལ་ཨ་ནི་དེ། ཡང་མ་ད། ཉན་རང་བྱང་ཆུབ་སེམས་དཔའ་དང་ཉན་རང་དགྲ་བཅོམ་པ་རྣམས་ཆོས་ཅན། ཉན་རང་དགྲ་བཅོམ་པ་རྣམས་ཆོས་ཅན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་བྱང་ཆུབ་སེམས་དཔའ་རྣམས། རྨོངས་པ་རང་བཞིན་མེད་པ་ཡོངས་སུ་དང་བྲལ་བའི་ཕྱིར་ཞེས་པའི་སྐབས་སུ་སྟོན་དོན་དེ། ཡང་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་རྟོགས་པ་བསྟན་པ། ད་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་རྟོགས་པ་མ་རྟོགས་ཟེར་ན། ཆོས་ཀྱི་བདག་རྟོགས་ཞེས་པའི་སྐབས་སུ་ད་ལྟ་སྡེ་ཚན་གསུམ་སླེབས་ཡོང་གི་རེད་བ། ཁ་ཅིག་གིས་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་མ་རྟོགས་ད་རྩ་བ་ནས་མ་རྟོགས་པ་དང་། ཁ་ཅིག་གིས་ནི་ད་རི་བོ་དགེ་ལྡན་ལྟ་བུ་ཡིན་ན་ཆོས་ཀྱི་བདག་མེད་ག་ཚད་རྫོགས་པར་རྟོགས་པ་དང་། ལྔ་སྦྱོར་རང་ལུགས་རྟོགས་ཀྱང་རྫོགས་པར་མ་རྟོགས་ཞེས་བཤད་དེ་རེད་བ། ད་དེ་ཞེས་ཟེར་བ་མ་ཡིན་པར་ཐལ་ཟེར་བ། ད་ནི་ཉན་རང་དགྲ་བཅོམ་པའི་གི་ཆོས་ཀྱི་བདག་མེད་རང་ལུགས་ནི་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་རྟོགས་ཞེས་པའི་གི། ཡང་རྟོགས་པའི་ཆོས་ཀྱི་བདག་མེད་རྟོགས་ཞེས་པའི་ཆོས་ཀྱི་བདག་མེད་དེ་ངེས་བཟུང་ནས། དེ་རྟོགས་པའི་རྒྱུ་མཚན་གྱིས་ཆོས་ཀྱི་བདག་མེད་རྟོགས་པ་འཇོག་སྲིད་ཀྱི་མེད་ཕྱིར། མ་གྲུབ། ཤོག། ཨོ་ཡ། ཕུང་པོ་རགས་པ་དེ་ནི་ག་ད་རྟག་གཅིག་རང་བཞིན་གྱིས་སྟོང་པར་རྟོགས་པ་སོང་ཙང་ནི་ཆོས་ཀྱི་བདག་མེད་རྟོགས་ར། དེ་ག་ཡོད་མ་རེད། ཆོས་ཀྱི་བདག་མེད་མ་ད། ཆོས་ཀྱི་བདག་མེད་རྟོགས་ཡོངས་སུ་རྫོགས་པ་མ་རྟོགས་ཟེར་བའི་ཆོས་ཀྱི་བདག་མེད་དེ་ཡོད། ཆོས་ཀྱི་བདག་མེད་ཕྲ་མོ་ལ་སྦྱར་ཡ་མ་རེད་པས། ཆོས་ཀྱི་བདག་མེད་ཕྲ་མོ་ལ་མ་རེད། ཆོས་ཀྱི་བདག་མེད་རྟོགས་ལ་རེད། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ལ་ཡོད་མ་རེད། དེ་ཙམ་གྱིས་རོ། ད་ལྟ་ཆོས་ཀྱི་བདག་མེད་རྟོགས། ཆོས་ཀྱི་བདག་མེད་ཡོངས་སུ་རྫོགས་པར་མ་རྟོགས་ཟེར་ཏེ། ནམ་རྒྱུན་ང་ཚོ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་བཤད་དེ། ཆོས་ཀྱི་བདག་མེད་གང་ཟག་བདག་མེད་མ་རེད། ཆོས་ཀྱི་བདག་མེད་ཕྲ་མོ་ལ་སྦྱར་ཡ་རེད་བ། ཕྲ་མོ་ལ་སྦྱར་ཡ་རེད་བ། ཡ། དེ་ཡིན་པ་ན་དེ་ད་དེ་ད་གཞུང་འདི་མ་ད་དེ་ད་སྐར་མ་རྒྱག་བྱ་ད། འོ་ལགས་སོ། ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་མ་རྟོགས་ཞེས་པའི་ཆོས་ཀྱི་བདག་མེད་དེ་ནི། འོ་ལགས་སོ།